བསྡོམས་པ་ཡིན་ན་ཁྱོན་བསྡོམས་1510་འདུག་དེ་མ་ཡིན་པའི་ད་ཕྱིའི་རྒྱལ་ཁབ་ཁག་གིས་མཚོན་པའི་ད་ཡུལ་གྲུ་གཞན་དག་ནས་ཕེབས་པའི་ཡང་ང་ཚོ་པཎྜི་ཏ་དང་དགེ་འདུན་པ་སོགས་པ་ད་ང་ཚོ་དེ་ཚོ་ལ་ཡང་མགྲོན་བཙུན་ཟེར་གྱི་འདུག་ད་ཕྱོགས་གཞན་དག་ནས་སྐུ་མགྲོན་གྱི་ཚུལ་དུ་ཕེབས་པའི་ཨ་ནི་བཙུན་པ་མགྲོན་བཙུན་ཟེར། འོ་དེ་ཚོའི་ནང་ལ་ད་ཕྱོགས་གཅིག་ཏུ་བསྡོམས་པ་ཡིན་ན་ང་ཚོ་ད་འདུལ་བའི་སྡེ་སྣོད་མངོན་པའི་སྡེ་སྣོད་མདོ་སྡེའི་སྡེ་སྣོད་བྱས་ཏེ་སྡེ་སྣོད་གསུམ་ཞེས་པའི་ནང་ལོགས་ནས་ད་སྡེ་སྣོད་གསུམ་ཀ་ལ་ཡང་ཨ་ནི་ཐུགས་ལ་ད་མངའ་བ་ཟེར་ནས་མི་འདུག་མཁྱེན་མཁན། འོ་དེ་ཚོ་ལ་ད་ཞག་མ་20འི་རིང་ག་ཨ་ནི་སྒེར་ཆོས་བྱས་བྱས་ཉི་མ་རེ་རེ་བཞིན་ལ་ཡང་མཆོད་ཡས་ཀྱི་ཨ་ནི་ང་ཚོ་བཟའ་བཅའི་རིགས་དེ་ཚོ་ཧ་ཅང་གི་སྣ་ཁ་འཛོམས་པོ་ཕུན་སུམ་ཚོགས་པོ་དེ་འདྲ་གི་སྡེར་མ་20་རེ་རེ་ཨ་ནི་ཡང་ཐོན་སྐྱེད་བྱ་གི་ཡོད་རེད། འོ་དེ་ནས་སྡེ་སྣོད་གཉིས་མཁྱེན་མཁན་དེ་ཚོ་ལ་ཡང་ཨ་ནི་སྡེར་མ་10་10། སྡེ་སྣོད་གཅིག་མཁྱེན་མཁན་ལ་ཡང་ཨ་ནི་སྡེར་མ་ལྔ་རེ་དེ་འདྲས་འབུལ་ཡས་ཀྱི་ལུགས་སྲོལ་ཡོད་རེད། ཨ་ནི་ཐང་སན་བླ་མ་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ་ཨ་ནི་ཉི་མ་ཆ་ཆེན་ཨ་ནི་དེ་ལྟ་བུའི་བཟའ་བཅའ་བཟང་པོ་དེ་ཚོ་སྡེར་མ་20་ཐོན་སྐྱེད་རག་གི་འདུག་གསུངས་ཏེ། ད་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཨ་ནི་ཐང་སན་བླ་མ་བཞུགས་པའི་སྐབས་ལ་ཐང་སན་བླ་མ་དེ་སྡེ་སྣོད་གཉིས་ལ་ཡང་ནང་བྱན་ཆུད་པ་ཧ་ཅང་གི་མཁས་པ་ཡིན་པ། འོ་དེ་ཆགས་ཀྱི་ཡོད་རེད། ཁ་སང་སྡེ་སྣོད་གཉིས་མཁྱེན་མཁན་ལ་ཡང་དེ་ཁ་སང་རེད་དེ། འོ་སྡེ་སྣོད་གསུམ་མཁྱེན་མཁན་ད་སྡེ་སྣོད་གསུམ་མཁྱེན་མཁན་ལ་ད་ལྟ་བཟའ་བཅའ་བཟང་པོ་སྡེར་མ་20་གསུངས་པ་ན་གསུངས་པ་ཡིན་ཙང་། ཨ་ནི་ཐང་སན་བླ་མ་ཁོ་རང་ལ་བཟའ་བཅའ་བཟང་པོ་ཨ་ནི་སྡེར་མ་20་ཐམ་པ། འོ་ཐོན་སྐྱེད་ཡོད་གསུངས་ཏེ་སྡེ་སྣོད་གསུམ་ཆར་ལ་མཁས་པ་ཡིན་པ་དེ་ཆགས་ཀྱི་ཡོད་རེད། ད་བཟའ་བཅའ་བཟང་པོ་ཨ་ནི་ཐོན་སྐྱེད་འཛོམས་པ་ག་རེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སྐབས་དེ་དུས་སྡེར་མ་20འི་ནང་ལོགས་ལ་ཨ་ནི་འབྲས་སཱ་ལུ་བྲེ་གང་བྱས། ཨ་ནི་གོས་ཡུག་བྱས། དེ་མ་ཡིན་པའི་ང་ཚོ་ད་དུས་རྒྱུན་སྨན་ཁྲོག་གི་ནང་ལོགས་ནས་སྲུང་མའི་ད་རྡོག་རྡོག་དེ་འདྲའི་གྲངས་ཀ་20་བྱས། ཨ་ནི་ག་བུར་སྲང་གང་བྱས། འོ་མ་བྱས། མར་བྱས། སྦྲང་རྩི་བྱས། འོ་དེ་མ་ཡིན་པའི་ད་ང་ཚོ་བཞུགས་སའི་བཞུགས་གནས་ཀྱི་གཙང་མ་བཟོ་མཁན་གྱི་ཨ་ནི་དམངས་ཕྲན་གཅིག་ད་དམངས་ཕྲན་གཅིག་ལབ་དུས་གཡོག་པོ་འདྲ་བོ་གཅིག་བྱས། དེ་ནང་བཞིན་གྱི་ཨ་ནི་བྲམ་ཟེ་གཅིག་ཨ་ནི་ཕར་ཚུར་ཕེབས་པའི་སྐབས་ལ་ཨ་ནི་ཞོན་ཡག་གི་གླང་ཆེན་གཅིག་ཨ་ནི་ཕར་ཚུར་ཕེབས་པའི་སྐབས་ལ་དུ་བ་གཅིག་སྲུང་སྐྱོབ་བྱེད་མཁན་དང་ཨ་ནི་ཕེབས་བསུ་ཕེབས་སྐྱེལ་བྱེད་མཁན་མི་10། འོ་དེ་འདྲས་ཀྱི་མཐུན་རྐྱེན་སྦྱར་བའི་ལོ་རྒྱུས་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོའི་ཐོག་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོའི་འཚོ་བ་ཟེར་ནས་མི་འདུག་མཐུན་རྐྱེན་ཟེར་ནས་མི་འདུག་དེ་ཚོ་ཧ་ཅང་གི་ཡག་པོ་ཡོད་པ་ང་ཚོའི་སྒོ་སུ་བལྟས་ལེབ་མཐོང་འདྲ་པོ་གཅིག་རེད། སྤྱིར་ད་གནའ་རབས་ཀྱི་ང་ཚོ་སངས་རྒྱས་ཆོས་ལུགས་ཀྱི་དགོན་སྡེ་མང་ཆེ་གི་འགྲོ་སྟངས་འདྲ་པོ་བྱས་པ་ནི་དཔལ་འབྱོར་གྱི་སྡེ་ཚན་འདྲ་པོ་དེ་ཁག་བཞི་ལ་ཡང་དབྱེ་གི་ཡོད་རེད། འདི་དབྱེ་གི་ཡོད་པ་ནང་བཞིན་བྱས་ནས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དང་ཨ་ནི་སྤྱི་ཡོངས་ཀྱི་ནཱ་ལེནྡྲ་རང་གི་དཔལ་འབྱོར་གྱི་མཐུན་རྐྱེན་ཆ་བཞག་པ་ནི་ཁག་བཞི་ལ་ཕྱེ་གི་ཡོད་རེད། དཔེ་ཆ་བཞག་པ་ནི་དང་པོ་དེ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་སྐུ་གསུང་ཐུགས་རྟེན་དང་ལྷ་ཁང་དང་གྲྭ་ཤག་ལ་སོགས་པ་དེ་ཚོ་ཨ་ནི་གསར་བཞེངས་གནང་ཡག་དང་ཞིག་གསོ་གནང་ཡག་གི་མཐུན་རྐྱེན་འགྲོ་སོང་བཏང་ཡག་གྲས་གཅིག་བྱས། དེ་ནས་སྡེ་ཚན་གཉིས་པ་དེ་ལ་ཡང་ཨ་ནི་ང་ཚོ་ཆོས་གསུང་མཁན་པཎྜི་ཏ་ཆེ་འབྲིང་ཆུང་གསུམ་དང་ད་སློབ་དཔོན་དང་མཁན་པོ་ལ་སོགས་པ་དེ་འདྲས་མར་སྐུ་ཡོན་ཕུལ་ཡག་གི་གྲས་ཀྱི་མར་ད་འགྲོ་སོང་བཏང་ཡག་གི་རིགས་སྡེ་ཚན་གཉིས་པ་བྱས། སྡེ་ཚན་གསུམ་པ་དེ་ད་དཀའ་ངལ་བྱུང་བའི་སྐབས་ལ་མ་གཏོགས་སྤྱི་ཡོངས་ཀྱི་ང་ཚོ་ནམ་རྒྱུན་བེད་སྤྱོད་མི་བྱེད་པའི་སྤྱི་ཡོངས་ཀྱི་དགེ་འདུན་པའི་སྤྱི་ཚོགས་རང་ལ་ཡང་ཐུགས་ཉར་གནང་ཡག་གི་རིགས་གཅིག་བྱས། དེ་ནས་རིགས་བཞི་པ་དེ་ད་མང་ཉུང་ག་འདྲས་ཅིག་ཡོད་པ་ཡིན་ནའི་ཡང་ན་ག་ཚོད་རེད་ལེགས་ཉེས་ག་རེ་ཡོད་པ་ཡིན་ནའི་སྐབས་དུས་སོ་སོ་ལ་ཡང་ནཱ་ལེནྡྲའི་དགེ་འདུན་པའི་ད་རྒན་གཞོན་བར་གསུམ་ཚང་མ་ལོག་ལ་ཐུན་མོང་ཐོག་ལ་ད་དམངས་ལ་བགོ་འགྲེམས་བྱེད་ཡག་གི་ད་དུས་རྒྱུན་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་སྒོར་མོ་5་ཡིན་ནའི་རེད། སྒོར་མོ་10་ཡིན་ནའི་རེད། སྒོར་མོ་100་ཡིན་ནའི་རེད། ད་དགེ་འདུན་པ་ལ་ཡང་ཨ་ནི་སྐུ་ཡོན་དང་སྐུ་འགྱེད་ཟེར་བྱས་ད་དེའི་ནང་ལོགས་ནས་ང་ཚོ་སྐུ་འགྱེད་ཟེར་ལབ་ཡོང་དུས་དགེ་འདུན་པ་ཡིན་ཚད་ཚང་མ་ལོག་ལ་ཡང་ཨ་ནི་ཐོབ་ཐང་ཡོད་པ་དུས་རྒྱུན་མང་ཉུང་གཅིག་མཚུངས་ཀྱི་བགོ་འགྲེམས་བྱེད་ཀྱི་ཡོད་རེད་པ། འོ་དེ་འདྲ་གི་རིགས་ཀྱི་བགོ་འགྲེམས་བྱེད་ཡག་གི་ད་སྡེ་ཚན་རབ་གཅིག་བྱས་ཁག་བཞི་ལ་དབྱེ་བ་ཕྱེ་གི་ཡོད་རེད། སྤྱི་ཡོངས་ད་རྒྱ་གར་འཕགས་པའི་ཡུལ་ལ་དུས་ཕྱིས་སུ་ང་ཚོ་ཕྱི་རོལ་པའི་ད་གནོན་ཤུགས་རེད། དེ་ནང་བཞིན་གྱི་ད་སྦྱིན་བདག་བྱེད་མཁན་གྱི་ཆོས་རྒྱལ་རྒྱལ་པོ་ཁག་གི་དཔལ་འབྱོར་གྱི་གནས་ཚུལ་ལ་སོགས་པ་དེ་འདྲས་ཀྱི་ད་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་དགེ་འདུན་པ་དང་གཙུག་ལག་ཁང་རང་ལ་ཐོན་སྐྱེད་བྱེད་མཁན་གྱི་སྦྱིན་བདག་ཆེན་པོ་དེ་ཚོའི་དཔལ་འབྱོར་གྱི་ད་རྨང་གཞི་སྤྱི་ཡོངས་ཀྱི་ཡོད་པའི་ཐོག་ལ་ཡང་ཨ་ནི་སྤྱི་ཡོངས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་རང་གི་ཨ་ནི་ངལ་རྩོལ་གྱི་ད་ནུས་ཤུགས་བཏོན་བྱས་ཨ་ནི་འཚོ་བ་དེང་སང་བྱས་པ་ཡིན་ན་ང་ཚོ་རང་མགོ་རང་འདོན་རེད་པ། འཚོ་བ་རང་འཚོ་བྱེད་པ་དེ་འདྲའི་གི་གནས་ཚུལ་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་སྦྱིན་བདག་ཆེན་པོ་ཁ་སང་ང་ཚོ་སྐུར་བ་བཏང་ཡོད་རེད། རྒྱལ་པོ་ཤྲཱི་ཧར་ཤ། ཨ་ནི་ང་ཚོ་ད་ད་ཅི་གོང་ལ་ཞུས་པ་ནང་བཞིན་དགེ་འདུན་པའི་འབངས་ལ་ལྷ་འབངས་ཟེར་གི་ད་གྲོང་ཚོ་འཚོ་བ་མཐུན་རྐྱེན་བྱེད་མཁན་གྱི་ནཱ་ལེནྡྲའི་གཙུག་ལག་ཁང་ལ་གྲོང་དེ་100་ཡོད་པ་དང་200་ཡོད་པ་གསུངས་སུ་ཡོད་རེད་པ། དེ་ཚོ་ལྷ་འབངས་ལ་བརྗོད་བྱ་ཞུས་པ་ནང་བཞིན་གྱི་ལྷ་འབངས་གྲོང་པ་100་དང་ཁྱིམ་ཚང་100་དང་དེ་སྒང་ལ་ཡང་ཨ་ནི་ས་ཞིང་དང་ཨ་ནི་ནོར་ཕྱུགས་ལ་སོགས་པ་དེ་འདྲའི་གི་ད་མཐུན་རྐྱེན་བྱས་ནས་ཡོད་རེད། ད་ནོར་ཕྱུགས་ཡོད་པ་ཙམ་མ་ཟད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ང་ཚོ་བ་ཕྱུགས་དང་མ་ཧེ་ལ་སོགས་པ་ག་རེ་ཡོད་པ་ཡིན་ན་དེ་ཚོ་ཨ་ནི་འཚོ་སྐྱོང་བྱེད་མཁན་གྱི་ད་ང་ཚོ་འབྲོག་ས་འདྲ་པོ་དེ་འདྲའི་ཡོད་རེད། འོ་ད་དེ་ཚོའི་ད་ང་ཚོ་ས་ཞིང་འདེབས་ལས་བྱེད་མཁན་དང་བ་ཕྱུགས་ལ་སོགས་པ་དེ་ཚོ་འཚོ་སྐྱོང་དང་བདག་གཉེར་བྱེད་མཁན་ཆ་བཞག་པ་ཡིན་ནའི། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་རང་གི་ཁོངས་ནས་ཨ་ནི་བསྐོ་བཞག་དེ་འདྲས་བྱེད་ཀྱི་ཡོད་པ་དེ་འདྲས་གསུངས་སྲོལ་ཡོད་རེད། དེ་འདྲས་ཡིན་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ང་ཚོ་ག་ཚོད་རེད། ད་སངས་རྒྱས་ཀྱི་བསྟན་པ་ཟེར་ནས་མི་འདུག་ཡང་ན་བསླབ་པ་སློབ་གཉེར་ཟེར་ནས་མི་འདུག་ནང་དོན་རིག་པའི་མཚན་ཉིད་ལ་སོགས་པ་དེ་ཚོ་དམིགས་བསལ་གྱི་ད་ག་ཚོད་རེད། ཐོག་ལ་ཕྱག་རྗེས་ཡོད་པའི་ད་པཎྜི་ཏ་གྲགས་ཅན་དཔལ་ལྡན་ཟླ་བ་གྲགས་པར་ཆ་བཞག་པ་ནས་དཔལ་ལྡན་ཟླ་བ་གྲགས་པའི་རྣམ་ཐར་ནང་ལ་ད་ཞིབ་ཕྲ་ཐོན་ཡོང་གི་རེད། དཔལ་ལྡན་ཟླ་བ་གྲགས་པས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་གཉེར་པ་གནང་བའི་སྐབས་ལ་ཡང་ཨ་ནི་བ་ཕྱུགས་འཚོ་གར་ཕྱིན་པའི་འོ་དེ་འདྲའི་གི་རྣམ་ཐར་ཡོད་རེད། ང་ཚོའི་ཐོག་ནས་ག་རེ་ང་ཚོ་ཤེས་ཐུབ་ཀྱི་རེད་ཟེར་ལབ་པ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་དགེ་འདུན་པ་དེ་ཚོ་འཚོ་བ་རང་སྐྱོང་རང་གསོ་བྱེད་ཀྱི་ཡོད་པ་འོ་དེ་རྟགས་གསལ་པོ་གཅིག་རེད། དེ་ནང་བཞིན་ང་ཚོ་སྤྱི་ཡོངས་ཀྱི་ད་ནང་པ་སངས་རྒྱས་པའི་ཆོས་ཀྱི་བསྟི་གནས་ད་རིས་མེད་ཀྱི་དགོན་སྡེ་ཁག་རེད། དེ་ནང་བཞིན་གྱི་བྱེ་བྲག་ཏུ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་དཔལ་འབྱོར་གྱི་གནས་ཚུལ་ལ་འཕོ་འགྱུར་ཆེན་པོ་ཅིག་ཕྱིན་ཡོད་པ་འདི་ད་གོང་གི་ང་ཚོ་གནས་ཚུལ་དོན་ཐོག་ནས་གསལ་པོ་ཅིག་རེད། དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ལ་སྤྱི་ཡོངས་ང་ཚོ་གཞི་རྒྱ་ཆེ་ལ་གཏིང་ཟབ་པའི་ཨ་ནི་རིག་གཞུང་གི་དར་རྒྱས་ཡིན་ནའི་རེད། བསྟན་པ་དང་འགྲོ་བ་ལ་ཡང་ཕན་རླབས་ཆེ་བའི་ད་དེ་འདྲ་གི་དགོངས་པ་རྒྱ་ཆེན་པོ་བཞེས་ནས་ཨ་ནི་རྒྱལ་ཁབ་དང་མི་རིགས་གཞན་དག་གི་སློབ་གཉེར་བ་དེ་ཚོ་ཆ་བཞག་པ་ནས་དམིགས་བསལ་གྱི་ཨ་ནི་མཐོང་ཆེན་བྱེད་ཀྱི་ཡོད་རེད། མཐུན་རྐྱེན་སྦྱར་གྱི་ཡོད་རེད། མཐུན་རྐྱེན་ནང་ལ་ཟས་གོས་གནས་མལ་གྱི་མཐུན་རྐྱེན་ཧ་ཅང་གི་ཡག་པོ། ཨ་ནི་དཔེར་ན་བོད་ལ་ཆ་བཞག་པ་ཡིན་ན་བོད་དང་དེ་མ་ཡིན་པའི་ཁྱིམ་མཚེས་རྒྱལ་ཁབ་གཞན་གྱི་ཨ་ནི་སློབ་གཉེར་བ་དེ་ཚོ་སྡོད་སའི་སྤྱི་ཁང་རེ་རེ་ཡོད་པ་དེ་འདྲའི་གསུང་སྲོལ་ཡོད་རེད། དཔལ་ནཱ་ལེནྡྲའི་གཙུག་ལག་ཁང་རང་ལ་ཡང་ཨ་ནི་ང་ཚོ་བོད་པའི་ཨ་ནི་སློབ་གཉེར་བ་སྡོད་སའི་སྤྱི་ཁང་འདི་རེད་ཟེར་བྱས་ལོ་རྒྱུས་སྒང་ལ་གསལ་པོ་མི་འདུག་ཡིན་པ་ཡིན་ནའི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ང་ཚོ་རྗེས་ཤུལ་ནང་ལོགས་ལ་ཨ་ནི་བོད་ཀྱི་ལོ་ཙཱ་བ་ལ་སོགས་པ་དེ་ཚོ་སློབ་གཉེར་བ་ཚོ་སྡོད་སའི་སྤྱི་ཁང་འདི་རེད་ཟེར་གྱི་འོ་དེ་འདྲ་གི་རྗེས་ཤུལ་ད་ལྟ་ང་ཚོ་མིག་མཐོང་ལག་ཟིན་ལ་ཡོད་རེད། དེ་ནང་བཞིན་གྱི་ད་དཔལ་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དང་དེ་ནས་ཨུ་དན་ཏ་པུ་རི་ལ་སོགས་པའི་འོ་དེ་ཚོའི་གཙུག་ལག་ཁང་ཆེན་པོ་དེ་ཚོ་ནས་ཨ་ནི་གནས་ཀྱི་བླ་མ་ལ་སོགས་པ་དེ་ཚོ་ག་རེ་ཟེར་རེད། སྐབས་དུས་སོ་སོ་ལ་ད་མཁས་པ་དགུ་ཕྲུགས་ཀྱིས་མཚོན་པའི་པཎྜི་ཏ་དེ་ཚོ་བསྐོ་བཞག་གནང་གི་ཡོད་རེད། ཨ་ནི་དེ་མ་ཡིན་པའི་ཡང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནས་པཎྜི་ཏ་གྲགས་ཅན་ཨ་ནི་ང་ཚོ་བོད་ཀྱིས་མཚོན་པའི་ཁྱིམ་མཚེས་རྒྱལ་ཁབ་ཁག་སོ་སོ་སོའི་ཨ་ནི་ལོ་ཙཱ་བ་སུ་དང་སུ་ག་རེ་ཟེར་རེད། ད་པཎྜི་ཏ་སུ་དང་སུ་གདན་འདྲེན་ཞུ་གི་ཡོད་པ་ཡིན་ནའི་འོ་ད་ག་རང་ཨ་ནི་དེ་ནས་ཕར་བཏང་གནང་ཡ་དང་བཏང་གནང་པའི་ཨ་ནི་མཐུན་རྐྱེན་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སོགས་པ་གཙུག་ལག་ཁང་སོ་སོ་ནས་མཐུན་རྐྱེན་བྱ་གི་ཡོད་པ། འོ་དེ་འདྲས་ཀྱི་ད་དེ་ཚོ་ཡང་དམིགས་བསལ་གྱི་ང་ཚོ་བརྩེ་དུང་མཚོན་བྱེད་ཀྱི་དེ་འདྲའི་རྟགས་དེ་འདྲས་མང་པོ་ཡོད་རེད། དེ་འདྲས་ཡིན་དུས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་ནང་པའི་ཆོས་འདི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཡང་ད་དར་སྤེལ་ཡོང་ཡ་ལ་སོགས་པ་དེ་འདྲས་ཀྱི་གཟིགས་རྒྱ་ཆེན་པོའི་དགོངས་པ་བཞེས་ནས་ཨ་ནི་མཁས་གྲུབ་གཉིས་ལྡན་གྱི་པཎྜི་ཏ་མང་པོ་ཅིག་རྒྱལ་ཁབ་སོ་སོ་ལ་ཡང་ཨ་ནི་རྒྱལ་ཁབ་སོ་སོ་སོས་གདན་ཞུ་གནང་བ་ནང་བཞིན་བྱས་ཨ་ནི་བཏང་གནང་བ་རེད། དཔེ་ཆ་བཞག་པ་ནི་བོད་ལ་ང་ཚོ་པཎྜི་ཏ་17གྱི་ནང་ལོགས་ནས་ཨ་ནི་མཁན་ཆེན་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་དང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཚོན་པའི་ཨ་ནི་པཎྜི་ཏ་དཔེར་ན་དུས་རབས་8པའི་ནང་ལ་ཆ་བཞག་པ་ནི་པཎྜི་ཏ་100ཕེབས་པའི་དེ་འདྲའི་ལོ་རྒྱུས་ཡོད་རེད། ཡང་ང་ཚོ་བོད་ཀྱིས་མཚོན་པའི་ཁྱིམ་མཚེས་རྒྱལ་ཁབ་ཁག་ནས་རྒྱ་གར་འཕགས་པའི་ཡུལ་དང་དེའི་ནང་ལོགས་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཚུར་སློབ་གཉེར་བྱེད་གར་ཕེབས་པའི་སྐབས་ལ་ཆ་བཞག་པ་ཡིན་ནའི་ད་ཅི་གོང་ལ་ཞུས་པ་ནང་བཞིན་དམིགས་བསལ་གྱི་མཐུན་རྐྱེན་སྦྱར་ཡག་དགེ་རྒན་ལ་ཆ་བཞག་པ་ནས་མཁས་པ་དགུ་ཕྲུགས་ཀྱིས་མཚོན་པའི་པཎྜི་ཏ་གྲགས་ཅན་དེ་ཚོ་བསྐོ་བཞག་གནང་ཡག་ཨ་ནི་དེ་མ་ཡིན་པའི་ང་ཚོ་ག་རེ་ཟེར་རེད་ཅིག་ད་ལྟ་བོད་པའི་ང་ཚོ་ད་སློབ་གཉེར་བ་ཚོ་སྡོད་སའི་སྤྱི་ཁང་ཟུར་དུ་བརྩི་ཡ། ཨ་ནི་མཐུན་རྐྱེན་དེ་ཚོ་ཆ་བཞག་པ་ནས་དགེ་ཆོས་ཉི་མ་རེ་རེ་ཡ་བཟའ་བཅའ་བཟང་པོ་སྡེར་མ་ལྔ་ལྔ་ང་ཚོ་མཐུན་རྐྱེན་བྱ་གི་ཡོད་པ། ཨ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་སྡེ་སྣོད་གཉིས་བཤད་སྒང་ལ་ཡ་ཨ་ནི་ད་ལྟ་སྡེར་མ་10། དེ་ནས་གསུམ་ཀ་བཤད་སྒང་ལ་ཡ་སྡེར་མ་20། འོ་དེ་འདྲས་ཀྱི་ད་འབྲས་ཆ་བཞག་པ་ནས་འབྲས་སཱ་ལུ་བྲེ་གང་། ག་བུར་སྲང་གང་། འོ་མ་དང་ཞུན་མར་དང་སྦྲང་རྩི་ལ་སོགས་པ་ད་འཚོ་བ་འདང་ངེས་འདང་ངེས་ཙམ་མ་ཟད་མཐུན་རྐྱེན་ཧ་ཅང་གི་ཕུན་སུམ་ཚོགས་པོ། དེ་ལ་ཡང་ཞལ་ཏ་བྱེད་མཁན་དང་ཕྱག་བདར་བྱེད་མཁན་ལ་སོགས་པ་དེ་ཚོའི་འོ་ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་མཐུན་རྐྱེན་དེ་ཚོ་སྦྱར་གྱི་ཡོད་པ་ཡིན་ཙང་ཧ་ཅང་གི་མཐུན་རྐྱེན་འཛོམས་པོ། ད་སློབ་གཉེར་ཁོ་ན་ལ་མ་གཏོགས་གང་ལྟར་སེམས་ཁྲལ་བྱེད། སློབ་གཉེར་གཅིག་པུ་ལ་མ་གཏོགས་སེམས་ཁྲལ་བྱེད་མི་དགོས་པའི་མཐུན་རྐྱེན་དེ་འདྲས་སྦྱར་གྱི་ཡོད་རེད། ད་གཞན་ཡང་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་འཚོ་བའི་མཐུན་རྐྱེན་གཅིག་དེ། ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྔོན་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཨ་ནི་དགེ་འདུན་པ་ཚོ་བསོད་སྙོམས་ལ་ཕེབས་ནས་ཨ་ནི་གྲོང་དང་གྲོང་ཁྱེར་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་བསོད་སྙོམས་ལ་ཕེབས་དེ་འདྲས་གནང་གི་ཡོད་རེད། འོ་དེ་འདྲས་ཀྱི་ལམ་སྲོལ་དེ། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཐོག་མར་དགོན་པའི་ཐོག་མ་བསམ་ཡས་གཙུག་ལག་ཁང་བཞེངས་པའི་སྐབས་ནས་བྱས་པ་ཅིག་དར་སྲོལ་བྱུང་ཡོད་མ་རེད། ད་དགེ་འདུན་པ་དེ་ཚོ་ལ་ཡང་ཨ་ནི་དུས་ཐོག་ཏུ་ད་དགེ་འདུན་གྱི་དགོན་པ་སོ་སོ་སོའི་མི་སྤྱི་ཐབ་ཆེན་པོ་སེམས་སྤྱི་ཐབ་ཆེན་པོ་ནས་ཨ་ནི་ཞལ་ལག་ཐུན་མོང་དུ་གསོལ་ནས་ཞལ་ཟས་འབུལ་ཡས། དེ་ད་ཡུལ་གྱི་ག་རེ་ཟེར་རེད། ང་ཚོ་ད་རྒྱ་གར་ དང་ལྷག་པར་དུ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཆ་བཞག་པ་ཡིན་ན་ཕྱོགས་བཞི་དང་དབུས་ཀྱི་རྒྱལ་པོ་འོ་ད་དེ་ཚོས་ཨ་ནི་སྦྱིན་བདག་དང་མཐུན་རྐྱེན་སྦྱར་ནས་ད་དགེ་འདུན་པ་ཚོ་ལ་ཡང་ཨ་ནི་བསྙེན་བཀུར་ཕུལ་ཡ། གཙོ་བོ་པཎྜི་ཏ་སོ་སོ་སོའི་ཨ་ནི་གོ་ས་དང་ཨ་ནི་ཐོབ་ཐང་གི་དང་ཨ་ནི་ཆས་ཀའི་དེ་ཚོ་ལ་གཞིགས་བྱས་ཨ་ནི་རྒྱལ་པོ་དང་ཨ་ནི་རྒྱ་གར་ཡིན་པའི་རྒྱ་གར་གཞུང་ཕྱོགས་རང་ནས་གཟིགས་བཟོས་གནང་བའི་ཨ་ནི་དམིགས་བསལ་གྱི་ས་ཞིང་གསེར་དངུལ་རྟ་གླང་པོ་དེ་ནང་བཞིན་གྱི་ཡོན་མཆོད་ལ་སོགས་པ་དེ་འདྲའི་མང་པོ་ཕུལ་བའི་ལོ་རྒྱུས་ཡོད་རེད། དེ་ནང་བཞིན་གྱི་ཡུལ་གྱི་རྒྱལ་པོས་གནང་བའི་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་གྲོང་སྡེ་100་གསུངས་སྟངས་དང་གྲོང་སྡེ་200་ཟེར་སོགས་པ་དེ་འདྲའི་གསུངས་སྟངས་ཡོད་རེད། འོ་དེ་ཚོ་ག་རེ་བྱས་པ་ཡིན་ན་གང་ལྟར་དེ་ཚོའི་ཨ་ནི་ཁྲལ་གྱི་རིགས་ག་རེ་དགོས་ཀྱི་ཡོད་པ་ཡིན་ན་ཁྲལ་དང་འུ་ལག་ལ་སོགས་པ་དེ་ཚོ་རྒྱལ་པོ་རང་ལ་ཡང་བྱས་མི་དགོས་པ་བྱས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་རང་ལ་ཡང་ཨ་ནི་དེ་འདྲའི་གི་བསྙེན་བཀུར་ཚུལ་ལ་ཕུལ་བྱས་གང་ལྟར་ལྷ་སྡེ་ལྟ་བུ་ལ་གནང་བ། འོ་དེ་འདྲའི་གི་ས་ཞིང་འདེབས་ལས་བྱེད་མཁན་དང་བུད་ཤིང་འཐུ་སྒྲུག་བྱེད་མཁན་དང་ཆུ་དབོར་མཁན་དང་ཕྱུགས་ཟོག་འཚོ་སྐྱོང་བྱེད་མཁན་ལ་སོགས་པ་དེ་འདྲའི་གི་མཐུན་རྐྱེན་བྱས་པའི་ལོ་རྒྱུས་དེ་འདྲའི་མང་པོ་ཡོད་རེད། འོ་ད་དེ་ནས་ཐོན་ཁུངས་ངོ་སྤྲོད་ཞུ་སྡེ་ཚན་གསུམ་པ་དེ་དཔལ་ནཱ་ལེནྡྲའི་ཨ་ནི་དགེ་འདུན་པ་ཚོ་ལ་ཡང་ད་ལྟ་འཚོ་བ་མཐུན་རྐྱེན་ཡག་པོ་དེ་འདྲ་སྦྱར་གྱི་ཡོད་པ་ཡིན་ན་ཨ་ནི་དགེ་འདུན་པ་ཚོས་སློབ་གཉེར་ལ་མ་གཏོགས་ཨ་ནི་གཞན་དག་ལ་ཡང་སེམས་ཁྲལ་བྱེད་དགོས་ཀྱི་མ་རེད་ཞུས་པ་ནང་བཞིན་ད་འོ་ན་དགེ་འདུན་པ་ཚོས་བསླབ་བྱའི་སློབ་ཚན་ཨ་ནི་གཞུང་ག་རེ་ག་རེ་སྦྱང་གི་ཡོད་རེད། འོ་ད་དེའི་སྐོར་དེ་གང་ལྟར་བསླབ་གཞིའི་སློབ་ཚན་སྐོར་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱེད། འོ་ད་དེ་ནས་ང་ཚོས་སྤྱི་ཡོངས་ཀྱི་རྒྱལ་སྤྱི་རེད། དེ་ནས་ལྷག་པར་དུ་རྒྱ་གར་འཕགས་པའི་ཡུལ་རེད། དེ་ནས་ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་ད་རྒྱལ་རབས་ལོ་རྒྱུས་རེད། དེ་ནང་བཞིན་གྱི་སངས་རྒྱས་ཆོས་ལུགས་ཀྱི་ད་ང་ཚོ་ཆོས་འབྱུང་དེ་ནང་བཞིན་གྱི་གྲུབ་མཐའ་སོ་སོའི་ད་པཎ་གྲུབ་མཁས་པ་ཚོའི་འོ་རྣམ་ཐར་ལ་སོགས་པ་ལོ་རྒྱུས་ཡིག་ཚང་ད་མང་པོ་ཅིག་ནང་ལོགས་ནས་ད་ང་ཚོས་ག་རེ་མཐོང་ཐུབ་ཀྱི་རེད་ཟེར་བ་ཡིན་ན། ཨ་ནི་ལོ་ངོ་བརྒྱ་ཕྲག་མང་པོའི་ད་ལོ་རྒྱུས་རང་བཞིན་ལྡན་པའི་དཔལ་ནཱ་ལེནྡྲ་ཟེར་གྱི་གཙུག་ལག་ཁང་ཆེན་པོ་འདིའི་མཚན་དང་ལྷག་པར་དུ་གཙུག་ལག་ཁང་འདི་ནས་བྱོན་པའི་ཨ་ནི་པཎྜི་ཏ་མཁས་གྲུབ་རིམ་བྱོན་དེ་ཚོའི་འོ་མཛད་རྗེས། འོ་ད་དེ་ལྟ་བུའི་ང་ཚོ་པཎྜི་ཏ་མཁས་གྲུབ་བརྒྱ་ཕྲག་མང་པོ་ཅིག་གིས་ཨ་ནི་སྐུ་ལས་མང་པོ་ཅིག་བསྐྱོན་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཙོ་བོར་གྱུར་པའི་འོ་དེ་ཚོ་ལས་ད་བཤད་སྒྲུབ་བསྟན་པའི་རྒྱལ་མཚན་གོང་དུ་བཏེགས་གནང་ཡོད་རེད། འོ་ད་དེ་འདྲས་ཀྱི་བཏེགས་སའི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་དགེ་འདུན་པ་དེ་ཚོའི་ཨ་ནི་བསླབ་གཞིའི་སློབ་ཚན་རེད། ཡང་ན་སྒྲིག་གཞི་ལ་སོགས་པ་དེ་ཚོ་ང་ཚོས་ཧ་ཅང་གི་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཡིན་ཙང་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བསླབ་གཞིའི་སློབ་ཚན་ཆ་བཞག་པ་ཡིན་ན་སྒྲ་རིག་པ་དང་ཚད་མ་རིག་པ་དང་གསོ་བ་རིག་པ་དང་རྩིས་རིག་པ་ལ་སོགས་པ་འཇིག་རྟེན་ཐུན་མོང་གི་སྦྱང་བྱར་གྱུར་པའི་རིག་གནས་སློབ་ཚན་ཁག་ཡོད་ཡོད་པ་རེད། དེའི་ཐོག་ལ་ཡང་ཨ་ནི་ང་ཚོ་ནང་དོན་རིག་པའི་གཞུང་ནས་ཆ་བཞག་པ་ཡིན་ན་མདོ་སྔགས་གཉིས་ནང་ནས་ད་ང་ཚོ་མདོ་ཕྱོགས་ནས་ག་ཚོད་ལ་སྤྱི་ཡོངས་ཀྱི་ད་མདོ་སྡེའི་སྡེ་སྣོད་རེད། འདུལ་བའི་སྡེ་སྣོད་རེད། མངོན་པའི་སྡེ་སྣོད་ལ་སོགས་པ་ག་ད་ཐེག་པ་གོང་འོག་གི་ཨ་ནི་གྲུབ་མཐའ་སྤྱི་དང་བྱེ་བྲག་ཏུ་ཨ་ནི་རྡོ་རྗེ་ཐེག་པའི་ཆོས་སྐོར་ཁག་ལ་ཡང་ཨ་ནི་གསན་བསམ་སློབ་གཉེར་གནང་གི་ཡོད་པ། འོ་དེ་ཚོའི་སྐོར་དེ་ད་དུས་རྒྱུན་ཆོས་འབྱུང་ཁག་དེ་ཚོའི་ནང་ལོགས་ལ་གསལ་ཡོད་རེད། དེ་མ་ཡིན་པའི་ང་ཚོ་ཕྱི་རོལ་པའི་རིག་བྱེད་རེད། གྲངས་ཅན་པ་དང་དཔྱོད་པ་བ་དང་དེ་ནང་བཞིན་གྱི་རྩིས་དང་སྒྲ་ལ་སོགས་པ་དེ་འདྲའི་སློབ་སྦྱོང་རྒྱུན་རིང་པོ་གནང་གི་ཡོད་པ་དེ་ཚོ་ད་པཎ་གྲུབ་སོ་སོའི་རྣམ་ཐར་ནང་ལོགས་ལ་གསལ་ཡོད་རེད། དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོའི་ནང་ལོགས་ལ་སྤྱི་ཡོངས་ང་ཚོ་ཕལ་ཆེན་སྡེ་པ་དང་མང་བཀུར་སྡེ་པ་དང་གནས་བརྟན་སྡེ་པ་དང་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ལ་སོགས་པ་འོ་ད་རྩ་བའི་སྡེ་བཞི་ཀ་གི་ཨ་ནི་ཉམས་ལེན་བྱ་ཡོད་པ་མ་ཟད། ལྷག་པར་དུ་ང་ཚོ་གྲུབ་མཐའི་ཕྱོགས་ནས་ཆ་བཞག་པ་ཡིན་ན་སེམས་ཙམ་པ་དང་དབུ་མ་པའི་གྲུབ་མཐའ་འཛིན་མཁན་གྱི་འོ་སྡེ་ཚན་སོ་སོ་ལ་ཡང་ཨ་ནི་ཕྱེ་ནས་ཡོད་པ། ཨ་ནི་སྡེ་ཚན་སོ་སོའི་ཁྱད་ཆོས་ཆ་བཞག་པ་ཡིན་ན་དམིགས་བསལ་གྱི་འབུར་དུ་ཐོན་པའི་ཐོག་ནས་སློབ་སྦྱོང་བྱེད་ཡག་གི་འོ་ལམ་སྲོལ་ཡོད་པ། ཨ་ནི་དགོན་པའི་མཁན་པོས་གཙོས་པ་ཡིན་ནའི་གཙོ་བོ་ཨ་ནི་ཁོང་ཅིག་ག་ཚོད་རེད་འཛིན་སྐྱོང་བྱས་ཏེ་དགོན་པའི་མཁན་པོས་འཛིན་སྐྱོང་བྱས། ལྷག་པར་དུ་ཨ་ནི་འདུལ་བའི་བཅས་མཚམས་དང་མཐུན་པའི་ཐོག་ནས་གཟིགས་རྟོག་གནང་དགོས། དེ་མ་ཡིན་པའི་ང་ཚོ་པཎྜི་ཏ་དང་གྲུབ་ཐོབ་ལ་སོགས་པ་དེ་ཚོས་ཨ་ནི་གཞུང་རྩོམ་ཡ་རེད། སློབ་མ་ལ་ཡ་ཅིག་འཆད་ཁྲིད་གནང་ཡ་དང་སློབ་མ་གསོ་སྐྱོང་བྱེད་ཡ་རེད། སྤྱི་ཡོངས་ཀྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ཅི་གོང་ཞུས་ནང་བཞིན་ང་ཚོ་ཐོས་བསམ་སློབ་གཉེར་བྱེད་ཡ་དང་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་དེ་འདྲས་ཀྱི་ད་དེ་ལྟ་བུའི་གནས་ཤིག་ཆགས་ཀྱི་ཡོད་རེད། ལྷག་པར་དུ་སྒོམ་སྒྲུབ་ཉམས་ལེན་གཙོ་བོར་བྱེད་སའི་འདི་ནས་མ་རེད་གསུང་གི་ཡོད་རེད། ཡིན་པས་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནང་ནས་ནི་སྒོམ་སྒྲུབ་ཉམས་ལེན་བྱས་པ་དེ་འདྲའི་པཎྜི་ཏ་དང་གྲུབ་ཐོབ་ལ་སོགས་པ་དེ་ཚོའི་རྣམ་ཐར་མང་པོ་ཅིག་ཡོང་གི་ཡོད་རེད། སྤྱི་ཡོངས་ཀྱི་ད་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་གྲུབ་པའི་རྗེས་ལ་ཡ་ད་ང་ཚོ་སྤྱི་ཡོངས་ཀྱི་སྒོམ་སྒྲུབ་ཉམས་ལེན་རང་དེ་ཕྱིས་སུ་གྲུབ་ཐོབ་སོ་སོ་སོའི་གནས་ཕྱོགས་གཞན་དག་ལ་ཕེབས་ནས་ཉམས་ལེན་གནང་གི་ཡོད་པ་དེ་ཚོ་ད་སྤྱི་ཡོངས་ང་ཚོ་གྲུབ་ཐོབ་84རྣམ་ཐར་ནང་བལྟས་པ་ཡིན་ན་ཡང་དེ་གསལ་པོར་བྱས་ཡོད་རེད། དེ་འདྲ་ཡིན་དུས་ད་པཎྜི་ཏ་དང་གྲུབ་ཐོབ་མང་ཆེ་དང་པོ་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་འདི་ལ་བཞུགས་བྱས་ཨ་ནི་ཐོས་བསམ་སློབ་གཉེར་མཐར་ཕྱིན་པ་གནང་། ཨ་ནི་མཐའ་མ་གནས་ཡངས་ས་ཨ་ནི་ཁུ་སིམ་ས་ང་ཚོ་གནས་དབེན་པ་ལ་སོགས་པ་དེ་འདྲ་ལ་ཕེབས་བྱས་ཨ་ནི་སྒོམ་སྒྲུབ་གནང་ནས་སྒྲུབ་པའི་རྒྱལ་མཚན་མཐོན་པོ་ལ་ཕེབས་པ་དེ་འདྲ་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཐུན་མོང་མ་ཡིན་པའི་ད་རིག་གནས་ང་ཚོ་ཐེག་པ་ཆེ་ཆུང་ལྔ་དང་བཅས་པ། ཐུན་མོང་བ་ད་བཟོ་རིག་པ། གསོ་བ་རིག་པ། སྒྲ་རིག་པ། ཚད་མ་རིག་པ། མངོན་བརྗོད། ཟློས་གར། སྐར་རྩིས་ལ་སོགས་པའི་ འོ་རིག་པའི་གནས་ཚང་མ་ལ་སློབ་སྦྱོང་བྱེད་ཀྱི་ཡོད་པ། དེ་མ་ཡིན་པའི་ང་ཚོ་ཕྱི་རོལ་པའི་རིག་བྱེད་ཀྱི་གཞུང་ཡིན་ནའི་རེད། བྲམ་ཟེ་དང་ད་གསང་ཚིག་ལ་སོགས་པ་དེ་ཚོའི་སློབ་སྦྱོང་བྱེད་སའི་མཐུན་རྐྱེན་ཡོད་པ། དེ་འདྲས་གསུང་གི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ནང་གསེས་ཀྱི་ད་འཛིན་གྲྭར་ཆ་བཞག་པ་ནས། གྲྭ་ཚང་ལྔ་ཡོད་པ་དང་གྲྭ་ཚང་དྲུག་ཡོད་པ་དང་བརྒྱད་ཡོད་པ་ལ་སོགས་པ་དེ་འདྲའི་གསུང་སྲོལ་མང་པོ་ཡོད། ད་གྲྭ་ཚང་ལྔ་ཡོད་པའི་ནང་ནས་ང་ཚོ་ཐུན་མོང་གི་རིག་གནས་ཀྱི་ཚན་ཁག་གཅིག་ཨ་ནི་འདུལ་བ་དང་མདོ་སྡེ་དང་མངོན་པ་དང་ཨ་ནི་བསམ་གཏན་སྒྲུབ་པའི་སྡེ་བྱས་ཏེ་གྲྭ་ཚང་ལྔ་པོ་དེ་སོ་སོ་སོའི་ཐུན་མོང་མིན་པའི་ཁྱད་ཆོས་འདྲ་པོ་དེ་རེ་རེ་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་རེ་རེའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ནང་གསེས་ཀྱི་ནང་ཚན། ཨ་ནི་གཅིག་གི་འཛིན་གྲྭ་འདྲ་བའི་ག་ཚོད་འཛིན་གྲྭའི་རིམ་པ་ག་ཚོད་བར་ཡོད་མེད་དེ་ཞིབ་ཕྲའི་ད་རྣམ་ཐར་དང་དཔྱད་གཞི་ཡིག་ཆ་ག་ལ་ཡང་གསལ་པོ་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་ད་ཐུན་མོང་རིག་གནས་ཀྱི་འཛིན་གྲྭ་འདི་ད་ང་ཚོ་སྔོན་ཚོའི་འཛིན་གྲྭ་ནས་བྱས་པ་གཅིག་གི་རིགས་གཅིག་རྐང་འཛིན། དེའི་རྗེས་ལ་ཡང་གཅིག་ཞིབ་འཇུག་སློབ་མའི་བར་ལ་ཡང་ཨ་ནི་རེ་རེ་གོམ་པ་རིམ་བགྲོད་དང་ཐེག་པ་རིམ་འཛེགས་བྱས་ནས། འོ་མཐའ་མ་ང་ཚོ་པཎྜི་ཏའི་བར་ལ་ཡང་ཨ་ནི་སློབ་གཉེར་གནང་ནས་པཎྜི་ཏའི་གོ་གནས་ཀྱི་ད་སློབ་སྦྱོང་ཐོན་དགོས་ཡ། ཨ་ནི་པཎྜི་ཏར་ཆ་བཞག་པ་ཡིན་ན་སོ་སོ་སོའི་ཁྱད་མཁས་ལ་གཞིགས་པའི་ཨ་ནི་གོ་ས་དང་ཡང་གནས་རིམ་འདྲ་པོ་འཕར་ནས་ཨ་ནི་ལྷ་འབངས་ལྗོངས་གསུམ་ནས་ད་བཅུའི་བར་ལ་ཡང་དབྱེ་བ་ཕྱེ་ནས་མཐུན་རྐྱེན་སྦྱར་གྱི་ཡོད་པ་དེ་གོང་ལ་ཞུས་པ་ནང་བཞིན་རེད། འོ་ད་དོན་ཚང་མ་ལ་ཨ་ནི་རྒྱལ་པོ་དང་ཡང་ན་རྒྱ་གར་སྐབས་ཡིན་པས་ནི་རྒྱ་གར་གཞུང་རང་ནས་འོ་དེ་ཚོ་ཅིག་ཆ་རྐྱེན་གནང་ཡ་དང་མཐུན་རྐྱེན་སྦྱར་ལ་སོགས་པ་དེ་འདྲས་གནང་གི་ཡོད་པ། ཨ་ནི་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལའི་ད་ལྟ་པཎྜི་ཏ། པཎྜི་ཏ་ད་ང་ཚོ་པ་ཏྲ་ང་དེ་འདྲས་ཐུག་མཁན་ལ་ཡ་ཨ་ནི་ང་ཚོ་ནང་པ་ཡིན་ཞེས་ཕྱི་རོལ་པ་དེ་ཚོས་ཧ་ཅང་གི་གདེང་འཇོག་མཐོན་པོ་དང་གུས་བཀུར་ཆེན་པོ་ཞུ་གི་ཡོད་པ་དེ་འདྲས་ཀྱི་གསུང་སྲོལ་ཡོད་རེད། ད་པཎྜི་ཏ་དེ་ཚོ་ཨ་ནི་ཡུལ་ཕྱོགས་ཅིག་ག་པར་ཕེབས་པ་ཡིན་པ་ཡིན་ནའི། ཨ་ནི་ཡུལ་གྱི་རྒྱལ་པོ་དང་ཨ་ནི་མང་ཚོགས་དེ་ཚོས་དཔེ་དེ་ཧ་ཅང་གི་ཆེ་བསྟོད་གུས་བཀུར་ཆེན་པོ་ཞུ་གི་ཡོད་པ། དཔེར་ན་ཐང་སན་བླ་མ་ལ་ཆ་བཞག་པ་ཡིན་ན་རྒྱ་གར་དུ་ཕེབས་པའི་སྐབས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ད་ཅི་གོང་ཞུས་པ་ནང་བཞིན་རེད། ཨ་ནི་པཎྜི་ཏའི་གོ་ས་ཅན་གྱི་པཎྜི་ཏ་300ལྷག་ཙམ་ཅིག་ཡོད་པ། ཨ་ནི་ཞིབ་འཇུག་སློབ་མ་ད་ལྟ་མཐར་ཕྱིན་པའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་སོ་སོའི་རིགས་གཅིག་རྐང་འཛིན་དེ་གཞུང་ག་པར་བྱེད་ཀྱི་བྱས་པ་ཡིན་པ་ཡིན་ནའི་འོ་ད་རིགས་གཅིག་རྐང་འཛིན་བྱེད་པའི་གཞུང་ལས་མར་བརྩམས་བྱས་ཨ་ནི་བསྟན་བཅོས་རེ་རེ་བརྩམས་དགོས་ཀྱི་ཡོད་པ། ཨ་ནི་དེ་བརྩམས་ཚར་བའི་རྗེས་ལ་ཡང་ཨ་ནི་སྐབས་དེ་དུས་ཀྱི་པཎྜི་ཏ་ལས་ཚུར་གྲུབ་པའི་ཨ་ནི་ཞིབ་འཇུག་ཚོགས་ཆུང་གི་ཐོག་ནས་ཨ་ནི་ཞིབ་འཇུག་གྲོས་བསྡུར་གནང་ནས་མཐའ་མའི་ཨ་ནི་ཚིག་དང་དོན་གཉིས་ཀའི་ཐོག་ལ་ཡང་ཨ་ནི་བརྟག་དཔྱད་ནན་ཏན་ཞིབ་འཇུག་གནང་བྱས་ཨ་ནི་མཐའ་མ་གང་ལྟར་ཞིབ་འཇུག་གྲུབ་པའི་རྗེས་ལ་ཡང་ཨ་ནི་སྐྱོན་མེད་དེ་འདྲ་ཡིན་པ་ཡིན་ན་ཨ་ནི་སྤུས་ཚད་ལ་གཞིགས་པའི་ཨང་ཀི་རིམ་པ་དང་པོ་གཉིས་པ་གསུམ་པ་བྱས་བྱས་སྤྲད། ཨ་ནི་དེའི་ཚིག་དང་དོན་གང་རུང་ཆ་ལ་ཡང་ཨ་ནི་སྐྱོན་ཡོད་པའམ་ཡང་ན་དུས་རབས་དེ་དང་དེའི་ཨ་ནི་མིའི་ཤེས་ཚད་དང་མ་འཚམ་པ། ཡང་ན་ཚིག་ཧ་ཅང་གི་ཚིག་བརླིང་པོ་ཡིན་པས་གོ་མ་ཐུབ་པ་ལ་སོགས་པ་དེ་འདྲ་གི་ཡིན་པ་ཡིན་ན་ཡང་བསྟན་བཅོས་ཀྱི་སྐྱོན་ལ་བརྩིས་པ་ལ་སོགས་པ་དེ་འདྲའི་ཡོང་གི་ཡོད་རེད། དེ་འདྲའི་གང་ལྟར་བསྟན་བཅོས་སྐྱོན་ཅན་ལ་ཡང་ངོས་འཛིན་ཞུས་ནས་ཨ་ནི་སྐབས་དེ་དུས་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ལམ་སྲོལ་གཅིག་ལ་ཡང་ཨ་ནི་ཁྱིའི་རྔ་མ་ལ་བཏགས་ནས་འོ་དེ་འདྲའི་དམའ་འབེབས་ཟེར་ནས་མི་འདུག་དེ་འདྲའི་ལུགས་སྲོལ་ཞིག་ཡོད་པ་དེ་འདྲའི་གསུང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་བཤད་སྲོལ་གཅིག་ལ་ཡང་རྒྱན་དྲུག་མཆོག་གཉིས་ཀྱི་ནང་ལོགས་ནས་དཔལ་ལྡན་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལ་ཨ་ནི་ལ་ལས་དོན་གོ་ལ་ལས་ཨ་ནི་དོན་གོ་བ་ཡིན་པ་ཡིན་ནའི་ཕྲག་དོག་གི་བྱས་ནས་ཨ་ནི་ཁྱིའི་རྔ་མ་ལ་བཏགས་ནས་དེ་འདྲའི་གི་གསུང་གི་ཡོད་རེད། གང་ལྟར་ཁྱིའི་རྔ་མ་ལ་བཏགས་ནས་ཨ་ནི་དཔལ་ལྡན་ཆོས་གྲགས་རང་ཉིད་ཀྱིས་ད་ཨ་ནི་མ་འོངས་པ་ལ་ཡང་ཨ་ནི་ཚད་མ་རྣམ་འགྲེལ་གྱི་བསྟན་བཅོས་འདི་ད་མཛད་པ་འཕྲིན་ལས་ཨ་ནི་མཐའ་དང་མུ་མེད་པ་ལ་ཡང་འཕེལ་ཡག་གི་རྟེན་འབྲེལ་འགྲིག་པ་དེ་འདྲའི་གསུང་གི་ཡོད་རེད། གང་ལྟར་ཁྱིའི་རྔ་མ་ལ་བཏགས་ཡོད་མེད་ད་ང་ཚོ་གསལ་པོ་དེ་ཞུ་ཐུབ་ཀྱི་མ་རེད། ཡིན་པས་ན་ད་ཞིབ་ཕྲའི་དེའི་སྐོར་དེ་དཔལ་ལྡན་ཆོས་གྲགས་ཀྱི་རྣམ་ཐར་སྐབས་ལ་ཡོང་གི་རེད་བ། གང་ལྟར་ཚད་མ་རྣམ་འགྲེལ་ཐོག་མར་རྩོམ་པའི་སྐབས་ལ་ཨ་ནི་དོན་མ་གོ་བ་དང་ཕྲག་དོག་དབང་གིས་ཨ་ནི་དེ་ག་ཚོད་རེད་མཐོང་ཆེན་པོ་བྱས་མེད་པ། དེ་འདྲ་ཡིན་པ་ཡིན་ཙང་། འོ་དེ་ཚོའི་གནས་ཚུལ་སྐོར་དེ་ཚད་མ་རྣམ་འགྲེལ་བསྟན་བཅོས་རང་གི་ཨ་ནི་དགོས་འབྲེལ་ངག་གི་ཚིག་ཟུར་དེ་ཚོ་ལས་ང་ཚོ་ཚོད་དཔག་བྱེད་ཐུབ་པའི་རབས་གཅིག་རེད། གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ད་གསར་དུ་ཞུགས་མཁན་གྱི་སློབ་གཉེར་བ་ནས་བྱས་པ་ཅིག་གི་མཐའ་མ་ཨ་ནི་གནས་བརྟན་རྒན་པའི་བར་ལ་ཡང་ཐམས་ཅད་ཀྱི་གང་ལྟར་གཙུག་ལག་ཁང་ལ་ཞུགས་པའི་རྗེས་ལ་ཨ་ནི་ཀློག་པ་ཐོས་བསམ་སྤོང་བ་བསམ་གཏན་ཨ་ནི་བྱ་བ་ལས་ཀྱི་འཁོར་ལོ་ཞེས་བྱ་ང་ཚོ་དུས་རྒྱུན་འཁོར་ལོ་གསུམ་གྱི་དུས་འདའ་བ་གསུངས་པ་ནང་བཞིན་གྱི་དེ་འདྲ་གི་དུས་འདའ་ཡ། ཨ་ནི་སྦྱིན་བདག་དང་རྒྱལ་པོའི་ཨ་ནི་སྐུ་རིམ་ཆེད་དུ་སྤྱི་ཡོངས་དགེ་འདུན་30དང་40དེ་འདྲའི་ཅིག་གི་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དབུས་ལ་ཡང་སྟོན་པའི་སྐུ་བརྙན་བཞུགས་པའི་ད་ལྟ་དྲི་བཟང་ཁང་ལྷ་ཁང་དེའི་ནང་ལ་མཉམ་དུ་འཚོགས་ནས། ཨ་ནི་བསྟན་འགྲོ་དང་ཨ་ནི་སྦྱིན་བདག་རྣམ་པ་ཚོའི་ཞབས་རིམ་སྒྲུབ་པ་མ་གཏོགས་དགེ་འདུན་གཞན་དག་ཚོས་ཨ་ནི་ག་ཚོད་རེད་ང་ཚོ་དེང་སང་ཟེར་ནས་མི་འདུག་ད་དེའི་སྔོན་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་དགོན་སྡེ་མང་པོ་ཅིག་གཞུང་དང་སྒེར་གྱི་ཞབས་རིམ་ཆེད་དུ་ཨ་ནི་རྔ་རྡུང་ཡ་འབུབ་དཀྲོལ་ཡ་འཕྲིན་བཅོལ་བཏང་ཡ་ལ་སོགས་པ་དེ་འདྲའི་ག་ཅིག་ཕྱག་སྲོལ་ཡོད་པ་དེ་འདྲའི་ལོ་རྒྱུས་ག་ལ་ཡང་གསལ་པོ་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དུས་རྒྱུན་སྦྱིན་བདག་གི་ས་ཞབས་རིམ་སྒྲུབ་མཁན་དགེ་འདུན་30་40མ་གཏོགས་མེད་པའི་སྐོར་གསུང་གི་འདུག་སྤྱི་ཡོངས་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་དགེ་འདུན་མང་བའི་སྐབས་ལ་གལ་སྲིད་ང་ཚོ་དགེ་འདུན་ཞལ་གྲངས་1000ཙམ་ཡོད་པའི་སྐོར་ད་ཅིག་ངོ་སྤྲོད་ཞུས་པ་དེ་རེད། དེ་འདྲ་ཡིན་དུས། འོ་རྒྱ་གར་འཕགས་པའི་ཡུལ་གྱི་ང་ཚོ་བསྟན་པའི་འབྱུང་ཁུངས་དཔལ་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལ་ སོགས་པ་དེ་ཚོའི་སྔོན་མ་གི་ཨོ་ད་ཕྱག་ལེན་དེ་ཚོ་ལ་ང་ཚོ་མིག་དཔེ་ལྟ་དགོས་ཡ་འདྲ་བོ་གཅིག་ཡོད་ས་རེད། དེ་འདྲ་ཡིན་དུས་ད་ཐང་སན་བླ་མའི་ལམ་ཡིག་ནང་ཆ་བཞག་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་དབུས་ལ་ཡ་ད་ནི་སྟོན་པ་སྐུ་བརྙན་དེ་ག་ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་བཞུགས་པའི་ཨ་ནི་ལྷ་ཁང་གི་ད་སྐུ་བརྙན་གྱི་མདུན་ལ་ཡ་ཨ་ནི་དགེ་འདུན་40་ཙམ་ཅིག་གིས་ཨ་ནི་སྦྱིན་བདག་གི་སྐུ་རིམ་བྱེད་པ་མ་གཏོགས། ཨ་ནི་དེ་མ་ཡིན་པའི་དགེ་འདུན་སྟོང་ཕྲག་མང་པོས་ད་སློབ་སྦྱོང་ཁོ་ན་ལ་ཡང་ཨ་ནི་བརྩོན་འགྲུས་བྱེད་ཀྱི་འདུག་ཟེར། ད་ཕལ་ཆེ་བ་ཨ་ནི་གྲུབ་པ་དང་རིག་པའི་གནས་ཚང་མ་ལོག་ལ་ཡང་ཨ་ནི་ཧ་ཅང་གི་མཁས་པ་ཤ་སྟག་རེད་ཤག་ཟེར་གསུངས་བཞག་དེ་ཡིན་དུས་དེ་ཚོའི་ཐོག་ནས་ཡང་ང་ཚོས་ལོ་རྒྱུས་ནས་བསླབ་བྱ་ལེན་ནས་མ་འོངས་པ་ལ་ཡང་ང་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད། འོ་དེ་ཚོ་དམིགས་བསལ་གལ་ཆེན་པོ་ཞིག་ཡིན་ས་རེད། དེ་ཡིན་དུས་ད་ང་ཚོ་སྤྱི་ཡོངས་ཀྱི་སྤྱི་དང་སྒེར་སུ་ཡིན་པ་ཡིན་ནའི་སྐུ་ཞབས་བརྟན། དགོན་པ་ག་ལ་ཡིན་པ་ཡིན་ན་སྐུའི་གང་ཐུབ་བྱས་ཏེ་དགེ་འདུན་པས་སློབ་སྦྱོང་བྱེད་ཡ་ལ་དམིགས་བསལ་གྱི་བར་ཆད་ཆེན་པོ་འགྲོ་གི་ཡོད་པ་དེ་ཁོ་མིག་མཐོང་ལག་ཟིན་རབ་ཅིག་རེད། ཨོ་དེ་ཚོ་ལ་ཡང་ང་ཚོ་དམིགས་བསལ་གཟབ་གཟབ་བྱེད་དགོས་རབ་ཅིག་ཡིན་ས་རེད། ཨོ་ལགས་སོ། ད་དེ་ཡན་ཆད་དེ་ཨ་ནི་དང་པོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ལོ་རྒྱུས་དེའི་ནང་ལ་ནས་ཨ་ནི་དགེ་འདུན་པ་ཚོའི་དེ་འབྲེལ་བ་ཡོད་པའི་ལོ་རྒྱུས་དུམ་མཚམས་གསུམ་ནས་དབྱེ་བ་ཕྱེ་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་དང་པོ་དེ་མཚམས་བཞག་ནས་ཐུགས་རྗེ་ཆེ། ཡང་དེའི་འཕྲོས་དེ་སང་ཉིན་ཞུ་ཆོག་ཞུ་བ་ཡིན།